བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་དང་པོ་མཆུ་ཟླ་བ་ཕྱི་མའི་ཚེས་པ་15། ཕྱི་ཟླ་3པའི་ཚེས་པ་21། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་ཡོ་རོབ་གྲོས་ཚོགས་སུ་རྒྱ་ནག་གཞུང་གི་ཆབ་སྲིད་སློབ་གསོ་བཅོས་བསྒྱུར་ཁང་དང་། གྲངས་ཉུང་མི་རིགས་ཚོར་སྡུག་སྦྱོང་གཏོང་ཕྱོགས་སྐོར་ཚོགས་འདུ་ཚོགས་གནང་བའི་སྐོར་དང་། བལ་ཡུལ་གཞུང་ནས་བོད་མི་ཚོ་ཕྱིར་ལོག་གཏོང་རྒྱུ་མིན་པའི་ཁས་ལེན་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་ཡོ་རོབ་གྲོས་ཚོགས་སུ། རྒྱ་ནག་གཞུང་གི་ཆབ་སྲིད་སློབ་གསོ་བཅོས་བསྒྱུར་ཁང་དང་། གྲངས་ཉུང་མི་རིགས་ཚོར་སྡུག་སྦྱོང་གཏོང་ཕྱོགས་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཆུ་ཚོད་2་རིང་གི་ཚོགས་འདུ་དེ་བཞིན་ཡོ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་དང་། ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གིས་གཙོ་སྐྱོང་གནང་བ་དང་། ཚོགས་འདུའི་ཐོག་རྒྱ་ནག་ནང་གི་གནས་སྟངས་སྐོར་གྱི་བརྗོད་གཞི་དང་འབྲེལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡོ་རོབ་མཐུན་ཚོགས་ཀྱི་སྲིད་བྱུས་འགན་འཛིན་གྱིས་གཙོས། ཧྥ་རན་སིའི་གསར་འགོད་པ་ཞིག་དང་འཛམ་གླིང་ཡུ་གུར་ཚོགས་པའི་ཚོགས་གཙོ་དང་། ད་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་མི་སོགས་ཀྱིས་བགྲོ་གླེང་གཏམ་བཤད་གནང་བ་དང་། གཞན་ཡང་ཡོ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་བཅས་ལྷན་ཞུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་མཆོག་གིས། བོད་ནང་གི་གནས་སྟངས་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་བ་དང་སྦྲགས། འདས་པའི་དུས་ཡུན་ནང་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་དང་། ཉེ་དུས་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་གྱི་མཛད་སྒོར་ལྷན་ཞུགས་ཀྱིས་མཚོན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གོ་སྐབས་བྱུང་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཡོ་རོབ་མཐུན་ཚོགས་ཀྱི་རིན་ཐང་ལ་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་བཞིན་ཡོད་པ་སོགས་གསུངས་གནང་འདུག་ཚོགས་འདུའི་ཐོག་ཞུགས་པའི་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། སྐུ་ཞབས་ཐོ་མཱས་མཱན་མཆོག་གིས་གཙོས་ཡོ་རོབ་གྲོས་ཚོགས་ནས་བོད་དོན་ཐོག་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་བཞིན་པར་བཀའ་དྲིན་ཆེ་ཞུས་པ་དང་སྦྲགས། འདས་པའི་མི་ལོ་60་ལྷག་གི་རིང་བོད་དང་བོད་མིའི་སྙིང་སྟོབས་མ་ཞུམ་པར་གནས་ཡོད་པ་བཞིན། རྒྱ་ནག་གིས་གཉའ་གནོན་ཇི་ཙམ་བྱས་ཀྱང་། བོད་དེ་མུ་མཐུད་ནས་འཇིགས་ཞུམ་མེད་པར་མཁྲེགས་པོ་གནས་ཀྱི་རེད་ཅེས་གསུངས་འདུག་ལྷག་པར་དུ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རང་དབང་ལུང་པའི་རྒྱལ་ཁབ་ཚོས་རྒྱ་ནག་གི་ཇུས་ངན་འདྲ་མིན་བཏིང་བཞིན་པ་དེ་ཚོའི་ཐོག་དོགས་གཟབ་གནང་དགོས་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་འདུག་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིཀ་པོམ་པེའོ་མཆོག་ལོ་སྔ་མའི་ཕྱི་ཟླ་12པའི་ནང་བལ་ཡུལ་དུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་སྐབས། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་པྲ་དིབ་གྷ་ཡ་ཝ་ལི་མཆོག་དང་མཇལ་འཕྲད་བྱུང་བ་དང་། སྐབས་དེར་ཨ་རིའི་ཕྱི་སྲིད་དྲུང་ཆེ་ནས་བལ་ཡུལ་ནང་གི་བོད་མིའི་དཀའ་ངལ་སྐོར་ལ་གླེང་སློང་གནང་བར། བལ་ཡུལ་ཕྱི་སྲིད་བློན་ཆེན་ནས་བལ་ཡུལ་གཞུང་ནས་ཡུལ་དེར་གནས་སྡོད་བོད་མི་བཙན་བྱོལ་བ་རྣམས་ཀྱི་ཐོབ་ཐང་སྲུང་སྐྱོབ་གནང་རྒྱུའི་ཁས་ལེན་བསྐྱར་ནན་གནང་བ་མ་ཟད། བོད་མི་ཚོ་བལ་ཡུལ་ནས་བོད་དུ་ཕྱིར་ལོག་གཏོང་རྒྱུ་མིན་པ་ཡང་གསུངས་གནང་ཡོད་པ་རེད། བལ་ཡུལ་ཕྱི་སྲིད་བློན་ཆེན་མཆོག་དང་བྱུང་བའི་མཇལ་མོལ་དེའི་སྐོར་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་ཉེ་དུས་བལ་ཡུལ་སྲིད་བློན་མཆོག་ལས་ཁུར་དམ་འབུལ་ཞུས་ནས་ལོ་1་འཁོར་བའི་འཚམས་འདྲིའི་གསུང་འཕྲིན་ཕུལ་བའི་ནང་འཁོད་ཡོད་པ་རེད། གཞི་རྩའི་བདུན་ཕྲག་སྔ་མར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ལོ་2018་ལོའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་འདོན་སྤེལ་གནང་གསལ་ལ། ཕྱི་ལོ་1995་ནས་བཟུང་སྟེ་བལ་ཡུལ་གཞུང་ནས་བོད་མི་བཙན་བྱོལ་བ་རྣམས་ལ་ཡུལ་དེར་གནས་སྡོད་ཆོག་པའི་སྐྱབས་བཅོལ་ལག་ཁྱེར་སྤྲད་མེད་པ་དང་། དེ་ལ་བརྟེན་ནས་ཕྱི་ལོ་1995་ལོར་རང་ལོ་16་མ་ཟིན་པ་དང་ཕྱི་ལོ་1995་རྗེས་སུ་སྐྱེས་པ་བཅས་ཚུད་པའི་ཁྱོན་བསྡོམས་ད་ལྟ་བལ་ཡུལ་ནང་གི་བོད་མི་12000་ཙམ་ཞིག་ལ་ལག་ཁྱེར་མེད་པར་ལྷག་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པའི་བོད་སྐད་གསར་འགྱུར་ལས་རིམ་དང་གྲོས་ཚོགས་ལས་རིམ་ཁག་སོགས་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།